འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་བདེ་ལེགས། སྐུ་ཁམས་བཟང་། ད་ང་རང་ལ་ཡ་སྒེར་ཐོག་ལ་ཡ་ཁོ་རང་ཚོ་ཁག་ཅིག་གིས་ཨ་ནི་ཁྱོད་རང་གི་སྲིད་པའི་ཕྱག་རྒྱ་ཟེར་བ་རེད། ད་སྲིད་པ་ཧོ། སྲིད་པ་ཧོ་དེ་འགྲེལ་བཤད་དེ་འདྲས་མ་ཡོད་ན་མ་ཅིག་བཤད་རོགས་བྱེད་ད་གསུང་གི་འདུག་ད་ང་རང་གིས་ད་ཞིབ་ཅིག་ག་རེ་ཤེས་པ་དེ་ལས་ཨ་ནི་ཅིག་ང་ཚོའི་སློབ་དེབ་དེ་འདྲའི་ནང་མ་ཡོད་པ་གཞི་བཟུང་བྱས། དཔེ་ཆའི་ནང་ཡོད་པ་གཞི་བཟུང་བྱས་མར་འགྲེལ་བཤད་ཞུས་པ་ཡིན་ན། ཨ་ནི་དང་པོ་དེ་ལ་ཡང་ང་ཚོ་འདིའི་ཕྱག་རྒྱ་འདི་དང་འདྲ་བོ་ཅིག་ཅིག་ཡོད་པ། ང་ཚོ་དགོན་སྡེ་ཁག་གི་སྒོམ་ཆེན་འོག་ལ་ཡོད་མཁན་གྱི་སྲིད་པ་འཁོར་ལོ་ཟེར་ཅིག་ད་སྲིད་པ་འཁོར་ལོ་ཟེར་དེའི་དབུས་དེ་ལ་ཡང་ཉོན་མོངས་དུག་གསུམ་མཚོན་དོན་གྱི་བྱ་ཕག་སྦྲུལ་གསུམ་དང་། དེའི་མཐའ་སྐོར་ལ་ཡང་འགྲོ་བ་རིགས་དྲུག་གི་གནས་སྟངས་དང་། དེའི་མཐའ་སྐོར་ལ་ཡང་ཨ་ནི་ག་རེ། རྟེན་འབྲེལ་ཡན་ལག་12་ལ་སོགས་པ་ཡོད་པ་བྱས། འདི་འཛིན་སྟོན་ཉིད་ད་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཟེར་བྱས་གཏུམ་དྲག་ཚ་བོ་ཅིག་ཡོད་པ། འོ་ད་འདི་རེད་པ། ང་ཚོའི་ད་ལྟའི་འདིའི་ངས་པར་མ་བསྟན་བྱ་རྒྱུ་དེ་ང་ཚོ་ནམ་རྒྱུན་རས་སེར་པོ་ཅིག་འདི་ལ་ཡ་སྣག་ཚ་ནག་པོའི་པར་རྒྱབ་རྒྱུ་ཅིག་ཡོད་པ། འོ་ད་འདི་དང་གཅིག་པ་གཅིག་རྐྱང་རེད། འདི་ད་ཚོན་ཁྲ་སོང་ཙང་མི་ཤེས། ཚོན་ཁྲ་ཅན་རེད་དོ་འདི། ཨ་ནི་འདི་ག་རེ། ནུས་པ་ག་རེ་ཡོད་རེད་ཟེར་ན། འདི་ད་གཙུག་ལག་རྩིས་ཀྱི་རིག་པའི་གཞུང་ལུགས་ཀྱི་ནང་ལོགས་ནས་བྱས་པ་ཡིན་ན། ཨ་ནི་གཅིག་ས་བདག་ཡིན་པ་ཡིན་ན་འདྲ་འདུག་ད་ག་ནི་ད་ག་འདྲ་ལྷ་ཀླུ་གཉན་གསུམ་ལ་སོགས་པ་ཚང་མ་ལོག་གི་ཅིག་ཁོ་རའི་གཏོ་བཅོས་དེ་འདྲའི་རྒྱས་པ་བྱེད་མ་ཐུབ་ན་ཡང་། འདི་བསྟེན་པ་ཡིན་ན་འདི་ཐུབ་ཀྱི་ཡོད་ཟེར་གྱི་ཡོད་རེད། འདི་དབུས་དེ་ལ་ཡང་འཕགས་པ་རིགས་གསུམ་མགོན་པོའི་སྐུ་ཡོད་རེད། ད་འདི་སྲིད་པའི་ཕྱག་རྒྱ་འདི་ལས་དང་བྱ་བ་གང་ཡང་རུང་བ། ད་ག་རེ་བྱས་པ་ཡིན་ནའི་ལས་གང་ཡང་རུང་བ་ལ་ཡང་ཨ་ནི་མི་ཤེས་པ་ཐམས་ཅད་ཐུབ་པ་དང་ཉེས་པ་ཐམས་ཅད་གཅོད་པའི་ཐང་ཀ་ཞིག་ལ་ཡང་ཨ་ནི་སྲིད་པ་ཧོ་ཟེར་གྱི་རེད། སྲིད་པ་ཧོ་ཟེར། སྲིད་པ་ཧོ། དེ་ཡང་དཀྱིལ་དེ་ལ་ཡང་ག་རེ་ཟ། རྨང་གཞི་རང་ད་གིན་གོང་ལ་འགྲེལ་བཤད་ཞུས་པ་ནང་བཞིན་བྱས་མ་ཧཱ་གསེར་གྱི་རུས་སྦལ་བྱས། མ་ཧཱ་ཟེར་ན་ད་ཆེན་པོའི་དོན་དག་བྱས། གསེར་གྱི་རུས་སྦལ་གྱི་ལྟེ་བ་ལ་ཡང་ཕོ་བྲང་གླིང་དགུ་བྱས། དཀྱིལ་དེ་ཨང་ཀི་ལྔ་པ་ཞིག་དང་ཐིག་སེར་པོ་དེ་ནང་ལ་འདི་སྨད་པ་ལྔ་གསེར་རུས་སྦལ་ལྟོ་ལ་བཀབ་ཟེར་དེ་དེ་རེད། འདིའི་མཐའ་སྐོར་ལ་ཡང་སྨད་པ་དགུ་ཡོད་རེད། དེའི་མཐའ་སྐོར་ལ་ཡང་རྩིག་རྨང་ལ་ཡང་སྤར་ཁ་བརྒྱད་བྱས། རུས་སྦལ་གྱི་རྩིག་རྨང་ལ་ཡང་སྤར་ཁ་བརྒྱད་དང་། ད་ག་ནང་བཞིན་ཨ་ནི་ཕྱིའི་ལིང་ཚེ་12་ཀྱི་ནང་ལ་ཡང་ཨ་ནི་ལོ་ཉལ་12། ལོ་ཉལ་12་ཟེར་ན་ལོ་བདག་12་བྱས། ཨ་ནི་རུས་སྦལ་དེ་གི་རྭ་གཡས་པ་དུང་གི་རྡོ་རྗེ་ལ་ཡང་ག་རེ་ཟ། རྒྱལ་རིགས་ཀྱི་སྦྲུལ་དཀར་ཁྲ་བྲིས་བསྟན་རྒྱུ་དང་། ད་ག་ནང་བཞིན་ཨ་ནི་རྭ་གཡོན་པ་གསེར་གྱི་རྡོ་རྗེ་ལ་ཡང་རྗེ་རིགས་ཀྱི་སྦྲུལ་སེར་ཁྲ་བྲིས་བསྟན་རྒྱུ། ད་ག་ནང་བཞིན་ཨ་ནི་ལྕེ། ལྕེ་ཟེར་ན་ང་ཚོ་ཧ་གོ་ར། ལྕེ་ལེ། ལྕེ་ལེ་ཟངས་ཀྱི་རྡོ་རྗེ་ལ་ཡང་དམངས་རིགས་ཀྱི་སྦྲུལ་དམར་ཁྲ་བྲིས་བསྟན་རྒྱུ། མཇུག་མ་ལྕགས་ཀྱི་རྡོ་རྗེ་ལ་ཡང་གདོལ་པའི་རིགས་ཀྱི་སྦྲུལ་ནག་ཁྲ་དེ་འདྲ་བྲིས་བསྟན་རྒྱུ། མཚོན་དོན་དེ་འདྲ་རེད། ད་དེ་རྒྱ་གར་གྱི་ཡིན་པ་ནི་ང་ཚོ་རིགས་བཞི་ཡ་ཡོད་པ། འོ་དེ་ནང་བཞིན་གྱི་རིགས། 抖音。